ལགས་ཀྱིས་དེ་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་དབུ་མ་ཆེན་མོ་ལ་སོགས་པ་དེ་ཚོ་གི་ཨ་ནི་ལེགས་བཤད་མང་པོ་ཞིག་ནང་ལ་ད་རིགས་པ་60་པའི་ཨ་ནི་རིགས་པ་60་པའི་འགྲེལ་པ་དེ་ཚོ་ཕར་དྲངས་བྱས་ལྷག་མེད་མྱང་འདས་ཀྱི་ལྷག་མེད་མྱང་འདས་མངོན་དུ་ཐོབ་དགོས་པའི་ཤེས་བྱེད་དེ་དྲངས་ཀྱི་འདུག་རེད། དེ་ཡིན་ན་ཡང་མདོ་བསྟན་བཅོས་གཉིས་སུ་ནི་ཨ་ནི་མྱང་འདས་ཟེར་གྱི་མ་གཏོགས་ལྷག་མེད་ཡིན་པ་ཨ་ནི་ཟུར་ཙམ་ཡང་གསལ་གྱི་མི་འདུག་དེ་རེད་བ་ལ། འོ་དེ་རེད། ད་ངས་ག་རེ་ཞུ་ཡ་ཐབས་ཤེས་བྱེད་དགོས་ལབ་ན། ཨ་ནི་བསྟན་བཅོས་ནང་ལ་ལྷག་མེད་ཟེར་གྱི་ཨ་ནི་ཚིག་གསལ་གྱི་འདུག་ཟེར་གྱི་ད་དེ་འབད་བརྩོན་ཞུ་གི་ཡིན། མ་རེད་ད། ད་དང་པོ་བསྟན་བཅོས་ཡང་འཛམ་བུ་གླིང་ལ་ཡོད་དེ་ངས་བསྟན་བཅོས་ཡོད་ཚད་མ་རེད་ད་རྒན། ཨོ་ཀུན་མཁྱེན་འཇམ་དབྱངས་བཞད་པ། མ་རེད། ངས་དེ་ཟེར་གོ་མ་རེད། རྒན་ཁྱོད་རང་མགོ་ནས་ཡག་པོ་ཀློག་པ་ཡིན་ན་རིགས་པ་60་པའི་འགྲེལ་པ་ནང་ལ་དྲུང་བྱང་ཆུབ་ཀྱི་ཨ་ནི་མདོ་ཅིག་ཡོད་རེད་བ། ཐེག་དམན་གྱི་མདོ་ཅིག་ཡོད་རེད་བ། མདོ་ཅིག་ཡོད་རེད་བ། དེ་ཐེག་དམན་གྱི་མདོ་དེ་དང་གཅིག་བྱས་རེད་བ། རིགས་པ་60་པའི་བདག་འགྲེལ་གྱི་ནང་ལ་དེའི་མཐའ་དེ་ལ་མདོ་ལས་མངོན་ཤེས་མྱ་ངན་འདས་སོ་ཞེས་ཤཱ་རིའི་བུ་ཡིས་བཤད་པ་ཡི་རྗེས་སུ་འདུས་བྱས་ལེགས་པ་ཡི་ཟེར་ཅིག་ཨེ་འདུག་དེ་ཚིག་དེ་དྲངས་ནས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་ལྷག་མེད་ངེས་དོན་བསྟན་པའི་གཞུང་ལ་དབུ་མ་ཆེན་མོ་ནང་སྦྱར་ཡོད་རེད་ཟེར། དེའི་མདོ་དེ་དང་དེའི་སྐད་ཅིག་དེའི་ཁ་ཐུག་གི་ཟླ་བ་གྲགས་པའི་གི་རིགས་པ་60་པའི་བདག་འགྲེལ་གྱི་ནང་ལ། དེའི་གཞུང་དེ་གི་ལྷག་བཅས་ལྷག་མེད་ཀྱི་དོན་དེ་བཤད་ཀྱི་འདུག་དེ་ཡིན་ན་ཡང་དེའི་མདོ་དང་མདོ་དེའི་དགོངས་པ་འགྲེལ་བའི་སྐད་ཅིག་དེའི་ཁ་ཐུག་དེ་ལ་ཨ་ནི་ལྷག་བཅས་ལྷག་མེད་ལྷག་བཅས་ལྷག་མེད་ཟེར་སྐད་ཆ་དེ་རྩ་ནས་མི་འདུག་ཟེར་གོ་བ་རེད་མ་གཏོགས་ཟེར་རེད། ཨ་ནི་འཇིག་རྟེན་འཁོར་ལོ་མདོ་བསྟན་བཅོས་ནང་ལ་ལྷག་བཅས་ལྷག་མེད་ཀྱི་དོན་མི་འདུག་ཟེར་གྱི་མེད། དེ་ཟེར་གོ་མ་རེད། ད་ངས་དེ་ཡང་ལབ་ཀྱི་ཡོད་མ་རེད། དགེ་བཤེས་ལགས་ཚ་ག་ཟེར་མ་ན་ངས་ག་ཟེར་འདུག་དེ། དང་པོ་དགེ་བཤེས་ལགས་ དེ་རེད་ཤག་དེ་རེད་ཤག་ཡིན་གྱི། ངས་དེ་ཟེར་དེ་ནི་རྩ་བ་ཉིད་ནས་ཟེར་གྱི་མེད། དུས་ཚོད་དོན་དག་མེད་ས་དུས་ཚོད་འཕྲོ་བརླག་བཏང་གི་མ་རེད། ངས་དེ་གལ་ཆེ་དོན་ཆེ་བྱས་ནས་ལབ་ཀྱི་ཡོད་རེད། དགེ་བཤེས་ལགས་ཁྱེད་རང་ག་ལབ་དགོས་རེད་ཟེར་ན། དབུ་མ་ཆེན་མོ་ནང་ལ་ཨ་ནི་རིགས་པ་60་པའི་འགྲེལ་པ་དྲངས་ཏེ་དེ་ལྷག་མེད་ཀྱི་མྱང་འདས་མངོན་དུ་ཐོབ་དགོས་པའི་ཤེས་བྱེད་ལ་དྲངས་ཀྱི་འདུག་རེད། དེ་ཡིན་ན་ཡང་ཟེར་དོན་དེ་ཞེས་གསུངས་ཀྱང་མདོ་བསྟན་བཅོས་གཉིས་སུ་ནི་མྱང་འདས་ཙམ་ལས་ལྷག་མེད་ཡིན་པ་ཟུར་ཙམ་ཡང་མི་གསལ་ཞིང་ཟེར་གྱི་འདུག་ཨ། འོ་ཡ་ད་དེ་ངས་དྲངས་ཀྱི་རེད། ད་དགེ་བཤེས་ལགས་ཤོག་གུ་11་དེ་གཟིགས་དང་། ཤོག་གུ་11་དེ་ལ། དེ་གཟིགས་དང་། ད་དང་པོ་དེ་གཟིགས་དང་། ད་ཤོག་གུ་11་དེ་ལ་གཟིགས་ཨ། ད་ཤོག་གུ་11་དེ་ལ་བསྡད་འདུག་ཨ། ཀུན་མཁྱེན་འཇམ་དབྱངས་བཞད་པའི་ཕར་ཕྱིན་མཐའ་དཔྱོད་ལས་ཐལ་འགྱུར་བའི་ལུགས་ལ་འཇུག་ཤེས་དྲུག་ལ་ཡུལ་དྲུག་གང་རུང་རང་ངོས་ནས་གྲུབ་པར་སྣང་བའི་བློ་མངོན་གྱུར་པ་དང་བཅས་པའི་མྱང་འདས་དེ་ལྷག་བཅས་མྱང་འདས་ཀྱི་མཚན་ཉིད་ཞེས་དང་། ཐེག་དམན་གཉིས་ཀྱིས་ཐོག་མར་ལྷག་མེད་མྱང་འདས་མངོན་དུ་བྱས་ནས་རྗེས་ཐོབ་ཏུ་ལངས་པ་དང་དུས་མཚུངས་པར་ལྷག་བཅས་མྱང་འདས་མངོན་དུ་བྱས་པའི་ཕྱིར་ཏེ། རིགས་པ་60་པའི་འགྲེལ་པར་བཤད་པའི་ཕྱིར་དང་། མདོ་ལས་ཀྱང་གང་སྡུག་བསྔལ་དེ་ནི་ངེས་པར་སྤངས་པ། མ་ལུས་པ་སྤངས་པ་ཞེས་སོགས་གསུངས་པའི་ཕྱིར་ཞེས་གསུངས་ཟེར་འདུག་བ། ད་གཟིགས་ཨ། ད་གཟིགས་ད་ལྷོད་ལྷོད་ད། ད་དགེ་བཤེས་ལགས་ཀྱིས་འདི་སྐབས་དང་པོ་གི་མཐའ་དཔྱོད་དེ་རེད། ཕ་གི་དེ་དབུ་མ་ཆེན་མོ་དེ་རེད། རེད་རེད། ད་སྐབས་དང་པོ་གི་མཐའ་དཔྱོད་དེ་གཟིགས་ཡོད་རེད། དབུ་མ་ཆེན་མོ་དེ་གཟིགས་ཡོད་རེད། ཡིན་ན་ཡང་འདིའི་ཁ་ཐུག་དེ་ལ་གུང་ཐང་རིན་པོ་ཆེ་གིས་མཆན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་བརྒྱབ་ཡོད་རེད། དེ་དགེ་བཤེས་ལགས་གཟིགས་ཡོད་མ་རེད། དེ་མ་གཟིགས་ན་དེ་དོན་དག་འགྲེལ་ཐུབ་ཡ་ཡོད་མ་རེད། ད་ཨ་ལས་འགྲེལ་ད་གཟིགས་ཨ་ལས་གསན་ཨ། ད་དང་པོ་ངས་ མེད་མེད་མེད། ད་རྒན་ཁྱོད་རང་རེད་བ། དེ་འདྲ་འགྲེལ་ཐུབ་མ་ཐུབ་སྐད་ཆ་མི་འདུག་ཨ་ལས་གསན། རེད་བ། ད་རྒན་ཁྱོད་རང་དྲི་བ་བཀོད་སོང་། ད་དྲི་བ་བཀོད་འགྲིག་ཚར་འདི། ཨ་ལས་གསན། ངས་གསན་ངས་གསན། ད་ངས་བཤད་ན་མ་གཏོགས་ད་ངས་ལས་སླ་པོ་ གསན་དང་། དང་པོ་ཁྱེད་གསན་དང་། མ་རེད་མ་རེད། ངས་ག་རེ་བཤད་ཀྱི་དང་པོ་དེ་གསན་དང་། དེ་ནས་ཁྱེད་རང་གསུང་འགྲིག་རེད་བ། གུང་ཐང་རིན་པོ་ཆེ་གི་འགྲེལ་པ་ནང་ལ་ག་རེ་རྒྱག་མ་རྒྱག་སྐད་ཆ་ཡོད་མ་རེད། མ་རེད། ད་དང་པོ་ བསྟན་ཡ་དེ་ག་རེ་དགོས་རེད་ཟེར་ན། རིགས་པ་60་པའི་འགྲེལ་པ་དྲངས་པའི་ཐེག་དམན་གྱི་མདོ་དང་རིགས་པ་60་པའི་མདོ་ཚིག་དེ་གི་ལྷག་བཅས་ལྷག་མེད་གཉིས་པོ་དེ་དེ་འདྲ་གསལ་པོ་བསྟན་ཡོད་ན་བསྟན་ཡོད་རེད། བསྟན་མེད་ན་བསྟན་མེད་རེད། ད་ག་རེད། དེ་འདི་ངས་ཤེས་ཀྱི་ཡོད། དེ་ངས་ཤེས་ཀྱི་ཡོད། ངས་ཤེས་ཡ་གཙོ་བོ་དེ་དེ་ཡིན། དེ་གུང་ཐང་རིན་པོ་ཆེ་གི་འགྲེལ་པ་རྒྱག་སྐབས་སུ་མདོ་དེ་ཁ་གསལ་པོ་ཆགས་ཐུབ་ཡ་ཆེ་གོ་ཡོད་མ་རེད། དེ་དགེ་བཤེས་ མཁས་པ་ཁོ་རང་གི་འགྲེལ་པ་རྒྱག་ཐུབ་ཆོག་རེད། འགྲེལ་པ་རྒྱག་ཐུབ་དེ་རྒྱག་གི་རེད་བ། མ་གཏོགས་མདོ་དང་དེ་གཅིག་རིགས་པ་60་པའི་འགྲེལ་པ་དྲངས་པའི་ཐེག་དམན་གྱི་མདོ་དང་། རིགས་པ་60་པའི་འགྲེལ་པ་དྲངས་པའི་ཐེག་དམན་གྱི་མདོ་ཡི་དགོངས་པ་བཀྲལ་བའི་དགོངས་འགྲེལ་གྱི་ག་སོ་རིགས་པ་60་པའི་བདག་འགྲེལ་གྱི་གཞུང་དེའི་ཁ་ཐུག་གི་ལྷག་བཅས་ལྷག་མེད་ཀྱི་དོན་ཡིན་པ་དེ་ཕར་ཕྱིན་མཐའ་དཔྱོད་སྐབས་དང་པོ་ནང་ལ་ཡང་གསུངས་བཞག་དབུ་མ་ཆེན་མོ་གི་མི་གི་ག་རེ་ཟེར་ལྷག་བཅས་ལྷག་མེད་ཀྱི་དོན་ཞེ་ས་ཁ་ཐུག་ལ་གསུངས་བཞག་རེད། དེ་ཡིན་ན་ཡང་དེ་ལྟ་བུའི་མདོ་དེ་དང་དེ་ལྟ་བུའི་བསྟན་བཅོས་དེའི་ནང་ན་ལྷག་བཅས་ལྷག་མེད་ཀྱི་དོན་དེ་གསལ་པོ་མི་འདུག་ཟེར། དེ་གསལ་པོ་ཡོད་ན་མདོ་ཚིག་ཉན་དགོས་རེད་མ་གཏོགས་གུང་ཐང་རིན་པོ་ཆེ་གི་འགྲེལ་པ་རྒྱག་པ་དེ་ག་རེ་ཕན་གི་རེད། གསལ་པོ་ཡོད་པའི་མདོ་ཚིག་དེ་ངས་ཞུ་ཆོག་པ། ད་དེ་ཆོས་གི་ཕན་མ་རེད། གསལ་པོ་ཡོད་པའི་མདོ་ཚིག་དེ་ངས་དྲང་གི་རེད། གསལ་པོ་ཡོད་པའི་མདོ་ཚིག་དེ་ག་རེ་དྲང་གི་ལབ་ཟེར་ན། རིགས་པ་60་པའི་འགྲེལ་པར་བཤད་པའི་ཕྱིར་ཟེར་ཏེ། འགྲེལ་པར་ཟེར་ཏེ་བཤད་ཟེར་ཏེ་བར་དེ་ལ་གུང་ཐང་རིན་པོ་ཆེ་གིས་མཆན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་བརྒྱབ་ཡོད་རེད། དེ་ངས་ཞུ་གི། དང་པོ། ཤཱ་རིའི་བུས་མྱ་ངན་འདས་མངོན་དུ་བྱས་ནས་བཤད་པ་ཡིན་ཞེས་པའི་མདོ་དྲངས་ཏེ། ཤཱ་རིའི་བུས་ལྷག་མེད་མྱང་འདས་མངོན་དུ་བྱེད་ཕྱིར་བྱེད་ལྡན་ཞེས་བྱ་བའི་མདོ་བཤད་པར་བཤད་པའི་ཕྱིར་ཟེར་དེ་དྲངས་ཡོད་རེད། འོ་ད་དེ་ག་ལ་དགོས་ཟེར་ན། དང་པོ་ཉིད་དང་པོ་ དེ་བཤད་པའི་ཕྱིར་ཟེར་ཡ་དེ་བཤད་ས་གི་མདོ་དེ་ད་ལྟ་མདོ་དེ་རེད། བཤད་ས་མདོ་ངས་ད་ལྟ་ཁྱེད་ལ་དྲང་གི་རེད་ད་ཟེར་ཡ། བཤད་ས་མདོ་ད་ལྟ་རང་དེ་གང་གི་མདོ་ཚིག་དེ་རེད། ད་ག་རང་རེད། བཤད་ས་མདོ་ངས་དྲང་གི་རེད་ཟེར་ད། ད་དྲང་དྲང་རེད། གུང་ཐང་རིན་པོ་ཆེ་གིས་ག་རེ་གསུངས་པ་ལབ་ཡོད་ན། ཀུན་མཁྱེན་རིན་པོ་ཆེ་གིས་དེའི་དོན་དག་དེ་བཤད་པའི་ཕྱིར་འགྲེལ་པར་ཟེར་གི་བཤད་ཟེར་གི་བར་དེ་ལ་མཆན་ག་རེ་བརྒྱབ་པ་ཟེར་ན། འོ་ཤཱ་རིའི་བུ་ཨ་ནི་མངོན་དུ་བྱས་ནས་ཞེས་པ་ཞེས་པའི་མདོ་དྲངས་ཏེ་ཤཱ་རིའི་བུ་ལྷག་མེད་མྱང་འདས་མངོན་དུ་བྱས་ནས་ཨ་ནི་དེའི་རྗེས་ལ་ཇི་ལྟར་ཤེས་ཞེས་པའི་མདོ་དེ་ཨ་ནི་བཤད་པ་རེད་ཟེར། བཤད་ས་དེ་ག་བ་བཤད་རེད་ཟེར་ན་དཔལ་ལྡན་ཟླ་བའི་རིགས་པ་60་པའི་འགྲེལ་པ་ནང་ལ་བཤད་པ་རེད་ལབ་རེད། ད་དཔལ་ལྡན་ཟླ་བའི་རིགས་པ་60་པའི་འགྲེལ་པ་ནང་ལ་ཚིག་དེ་ཤེས་ཤོག་ཟེར་བ་རེད་པ། ཚིག་དེ་ངས་དྲང་གི་རེད་ད་ཟེར་ཨ། ཚིག་དེ་ངས་དྲང་གི་རེད། དེ་ཡོད་དེ། ཕུང་པོ་ལྷག་མ་མེད་པ་ནི་རིགས་པ་60་པའི་འགྲེལ་པ་ནང་ལ་ག་རེ་བཤད་སོང་། དང་པོ་ལྷག་བཅས་ལྔ་དེ་སྔོན་ལ་བཤད། དེའི་རྗེས་ལ་ལྷག་མེད་དེ་བཤད་ཡོད་རེད། ད་ལྷག་མེད་བཤད་པའི་སྐབས་ཐོག་ལ་ག་རེ་བཤད་ཡོད་རེད་ཟེར་ན། ཕུང་པོ་ལྷག་མ་མེད་པ་ནི་ཕུང་པོ་རྒྱུན་ཆད་པའི་མཚན་ཉིད་ཡིན་པས། ཕུང་པོ་དང་བཅས་པའི་མྱ་ངན་ལས་འདས་པ་ལ་འདོད་ཆགས་ལ་སོགས་པའི་འཆིང་བ་སྤངས་ཀྱང་མྱ་ངན་ལས་འདས་པར་མི་བཏུབ་སྙམ་དུ་སེམས་ན་ནི། སེམས་ན་ནི། འོ་ན་མདོ་སྡེ་ལས་ཞེས་བྱ་བའི་མདོ་སྡེ་དེ་ནི་ཤཱ་རིའི་བུས་མྱ་ངན་འདས་མངོན་དུ་བྱས་ནས་བཤད་པ་ཡིན་ཞེས་བྱུང་བ་ཇི་ལྟར་ཤེས། ད་འདི་དེ་དོན་དག་དེ་ག་རེ་ཤེས་ཀྱི་གསལ་པོ་ཆགས་སོང་། ད་རྒན་སོང་གསལ་པོ་ཆགས་སོང་། ད་དེ་ལ་ལག་པ་ཚིག་ག་རེ་བཀོད་ཀྱི་འདུག་ད་ད་གསལ་པོ་ཆགས་སོང་། ད་གསན་ཨ། ད་གསལ་པོ་ཆགས་སོང་། རྒན་ཁྱོད་རང་དྲི་བ་ད་ག་རང་མཇུག་རྫོགས་རོགས་ཨ། ད་ལྟ་རྒན་ཁྱོད་རང་གི་གོས་ཐུང་གི་མཆན་ལ་ཡོད་རེད་ཟེར། ཡོད་ན་འདྲ་མེད་ན་འདྲ། དེ་མདོ་ཚིག་དེ་ངས་འདི་དྲངས་ཡོད། རིགས་པ་60་པའི་འགྲེལ་པའི་ཚིག་ངས་འདི་དྲངས་ཡོད། དེ། རང་རྒྱུད་པ་མན་ཆད་ཀྱིས་ལྷག་བཅས་ལྷག་མེད་ཀྱི་ཕྱོགས་སྔ་བརྗོད་པའི་གཞུང་རེད་མ་གཏོགས། ཐལ་འགྱུར་བ་རང་ལུགས་ལ་ལྷག་བཅས་ལྷག་མེད་ཀྱི་ཕྱོགས་སྔ་བརྗོད་པའི་གཞུང་གཏན་ནས་མ་རེད། ཁྱོད་རང་གོས་ཐུང་གི་འགྲེལ་པ་རྒྱག་ཡོད་རྦད་ནོར་ཡོད་རེད། ཕུང་པོ་ལྷག་མ་དང་བཅས་པའི་མྱ་ངན་ལས་འདས་པའི་དབྱིངས་ལ་གནས་པ་རྣམས་ཕུང་པོ་ཚོགས་དང་བཅས་ཏེ་ཉོན་མོངས་པའི་འཆིང་བ་ལས་གྲོལ་བ་ཡིན། ཚིག་གཅིག་རང་ཞིག་བཤད་དགོས། ཕུང་པོ་ལྷག་མ་མེད། ཚིག་གཅིག་རང་ཞིག་བཤད་དགོས། ག་རེ་རྒན་ར་ཆ་ཆེར་མི་འདུག་ཨ། ངས་ཨ་ཟེར་འདུག་དེ། ཁོང་གིས་ཨ་ནི་པའི་ནང་དུ་སེམས་ན་ནི་སེམས་ན་དུས་སུ་ལབ་པ་ཡིན་ན། འོ་ན་མདོ་སྡེ་ལས། མདོ་སྡེ་ལས་ཇི་ལྟར་ཤེས་བྱ་བའི་མདོ་དེ་ནི་ཤཱ་རིའི་བུས་མྱ་ངན་ལས་འདས་མངོན་དུ་བྱས་ནས་བཤད་པ་ཡིན་ཞེས་པའི་དོན་དག་དེ་ག་འདྲ་བྱས་ནས་བཤད་ཀྱི་ཡིན་པ། ཨ་ནི་ཤཱ་རིའི་བུ་གིས་ལྷག་མེད་མྱང་འདས་མངོན་དུ་བྱས་ནས་དེའི་ཕྱིར་ན་ཇི་ལྟར་བཤད་པའི་མདོ་ཞེས་ཟེར་གྱི་ལུང་གི་དོན་དེ་ག་འདྲ་བྱས་ནས་བཤད་ཀྱི་ཡིན་པ། ཕར་བཤད་མཁན་དེ་ཤཱ་རིའི་བུ་དཔལ་ལྡན་ཟླ་བ་གྲགས་པ་མ་རེད་པས། ད་རིགས་པའི་གཏིང་ལ་ག་རེ་འགྲོ་དགོས་ད། ལུང་རིགས་གཉིས་ཀྱིས་འགྲོ་དགོས་ན་ཚིག་དང་དོན་གང་གི་ ལགས་སོ། ངས་དེ་ཆོས་ཆོས་དགེ་བཤེས་ལགས། ངས་དངོས་གནས་ག་རེ་ཟེར་རེད། གོས་ཐུང་གི་གསུང་ལ་ཅི་ཡོད་ས་རེད་དྲིས་སོང་། ད་ལྟ་དེ་ང་ཚོ་ཚང་མས་ཧ་གོ་གི་རེད། དཔེར་ན། པཎ་ཆེན་རིན་པོ་ཆེ་གིས་ཕར་ཕྱིན་བཀའ་དང་པོའི་གི་སྤྱི་དོན་གྱི་ནང་ལ་དེའི་གཞུང་ཚིག་དེ་ཇི་ལྟར་མ་ཡིན་གྱི་ལྷག་བཅས་ལྷག་མེད་ཀྱི་འགྲེལ་པ་བྱས་པའི་གཞུང་ཡིན་ཟེར། རིགས་པ་60་པའི་འགྲེལ་པའི་ཚིག་དེ། ཕུང་པོ་ལྷག་མ་དང་བཅས་པའི་མྱ་ངན་ལས་འདས་པའི་དབྱིངས་ལ་གནས་པ་ནི་ཕུང་པོ་ཙམ་དུ་ཟད་དེ། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་ལ་གནས་ནས་ཕུང་པོའི་རྒྱུན་ཆད་པའི་མཚན་ཉིད་ཡིན་པས་ཟེར་ཡ་དེ་རིགས་པ་60་པའི་བདག་འཇུག་གི་ནང་ལ་ཕྱོགས་སྔ་བཀོད་དེ་འཐད་ཀྱི་མ་རེད། དེ་མི་འཐད་པ་དེ་བཀག་ནས་ད་རང་ལུགས་ཀྱི་སྒོ་གི་རིགས་པ་60་པའི་འགྲེལ་པའི་གི་མདོ་དེ་དྲངས་པ་རེད་བ། དྲངས་དུས་སྐབས་ལ་དེའི་མདོ་ཚིག་དེ་ལྷག་བཅས་ལྷག་མེད་ཟེར་ཚིག་ཡོད་ཡ་དེ་ཐལ་འགྱུར་བའི་ལུགས་ལྷག་བཅས་ལྷག་མེད་ཀྱི་ཁུངས་རྩ་ནས་འགྲོ་ཡ་ཡོད་མ་རེད། དེ་དོན་དག་དབུ་མའི་འགྲེལ་པ་ཞིག་གི་ཚིག་རེད། དེ་ངས་ལན་གསལ་པོ་ཞུ་ཡ་ཡིན་ད། རང་ལུགས་མ་རེད་ཟེར་གི།